སོ། རྩ་རྒྱུད་དང་བཤད་རྒྱུད། ཨ་ནི་འཕགས་པ་ཡབ་སྲས་ཀྱི་གཞུང་གང་ཡང་ནང་ལ་ཡང་ཨ་ནི་ཐོན་གྱི་ཡོད་མ་རེད། ཨ་ནི་སྡོམ་པ་སྡོམ་ཚུལ་དེ། ཨ་ནི་རེད། དེ་ནས་ད་རྒྱ་གར་གྱི་གྲུབ་ཆེན་བདེ་མཆོག་གི་ད་གྲུབ་ཆེན་ཞིག་རེད་ཤག་ད་ཁོ་རང་མཚན་དྲན་གྱི་འདུག་ཁོ་རང་གིས་འདི་སྔོན་འགྲོའི་སྡོམ་པ་བྱ་ཚུལ་འདི་ཨ་ནི་གསུངས་ཡོད་ས་རེད། འདི་རྗེས་ལ་ཡ་ད་བོད་ཀྱི་མཁས་པ་ཚང་མས་ཀྱི་ད་འདི་སྔོན་འགྲོའི་སྡོམ་པ་ཕུལ་ཡ་གི་ཕྱག་བཞེས་གནང་བསྡད་ཡོད་ས། ད་འདི་མཐོང་བ་བརྒྱུད་པའི་ཕྱག་ལེན་སོགས་བྱས། ཨ་འདུག་སེ་ད་ལྟའི་ནས་གྲྭ་ཚང་ཡིན་ན་ཚོགས་ལ་འདོན་གྱི་ཡོད་རེད། ཚང་མ་ཞིག་ད་གྲྭ་ཚང་མ་ཡིན་པའི་གི་གསང་བ་འདུས་པའི་རྣལ་འབྱོར་པ་ག་འདྲ་ཡིན་ནའི་དེ་རིང་སང་ཉིན་དུས་ཚོད་ཚང་མ་འདོན་མཁན་ཀྱང་ཡོད་རེད་བ། འོ་འདུག་སེ་རེད། ད་ཨ་ནི་སྔོན་འགྲོའི་སྡོམ་པ་འབུལ་ས་གི་ཡུལ་འདི་ཨ་ནི་སུ་རེད་ལབ་ན་ཁ་སང་ང་ཚོ་ཕྱོགས་སྐྱོང་15་དེ་རེད། ད་མགྲོན་འདི་ལ་གཉིས་བྱེད་ར། འཇིག་རྟེན་པའི་མགྲོན་དང་འཇིག་རྟེན་ལས་འདས་པའི་མགྲོན་ཟེར་གཉིས་བྱེད་ར། ད་འཇིག་རྟེན་པའི་མགྲོན་འདི་ཁ་སང་ཕྱོགས་སྐྱོང་15་དེ་ཡིན་པ། ད་ཕྱོགས་སྐྱོང་15་དེ་ག་རེ་ག་རེ་ཡིན་མིན་དེ་ཁ་སང་ང་ཚོ་ཚོགས་ཅིག་ཞུས་ཟིན་ནས་རེད་དགོས་ཤིག་ད་འདུག་སེ་བྱས། ད་ང་ཚོ་ད་ད་ལྟ་དེ་སྔོན་འགྲོ་མཆོད་གཏོར་བྱེད་པ་ལ་དང་པོ་མཆོད་པ་བྱིན་གྱིས་བརླབ་པ་ཟེར། ད་མཆོད་པ་བྱིན་གྱིས་བརླབ་པ་ཟེར། འོ་ད་གཟིགས་རོགས་གནང་། ཕྱག་དཔེ་གཟིགས་རོགས་གནང་། ད་ད་ག་རང་མ་ད་ཞུ་ད་མཆོད་པ་བྱིན་གྱིས་བརླབ་པ་དེ་ད་མཆོད་པ་ཕུལ་ཚུལ་དེ་ལ་སྔོན་མ་རྒན་གྱིས་གསུང་ཡ་ལ་རྒན་ད་རྒན་སློབ་དཔོན་རྒན་བློ་བཟང་ངག་དབང་ཡིན་ན་ད་རྒན་བྱམས་པ་ཆོས་གྲགས་གཉིས་ཀ་གིས་ད་གསུང་ཚུལ་ལ་ཡ་ད་སྔོན་མ་རྒྱ་གར་ལ་ཡ་ནི་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་ནི་རྒྱ་གར་གྱི་ནང་ལོགས་ལ་ཡ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཚོ་གིས་བཅོམ་ལྡན་འདས་ལ་ཡ་བསྙེན་བཀུར་ཞུ་དགོས་འདུག་ཨ་ནི་ག་འདྲ་བྱས་ནས་ཞུ་དགོས་ཡིན་ན་ཟེར་ཁོ་རང་ཚོ་ནང་ཕན་ཚུན་བགྲོ་གླེང་གནང་བྱས་ཨ་ནི་ཞུ་སྟངས་མ་ཤེས་བྱས། ཨ་ནི་ཡ་བཅོམ་ལྡན་འདས་སར་དངོས་སུ་བཅར་བ་རེད། བཅོམ་ལྡན་འདས་ལ་ཞུས་ནས་ད་སྔར་ན་མེད་པའི་ད་སྐྱེས་བུ་དམ་པ་ཅིག་ང་ཚོ་འདི་འདྲའི་བྱོན་དུས་བསྙེན་བཀུར་མ་ཞུས་ན་འགྲིག་གི་མི་འདུག་ད་བསྙེན་བཀུར་ཞུ་སྟངས་ག་འདྲ་ཞུ་དགོས་ས་རེད། ཨ་ནི་ཡ་བཅོམ་ལྡན་འདས་ལ་ཡ་ཞུས་པ་རེད། བཅོམ་ལྡན་འདས་ཀྱིས་ཨ་ནི་ཡུལ་གྱི་རྒྱལ་པོ་ཆེན་པོ་ལ་ཡ་བསྙེན་བཀུར་ག་འདྲ་ཞུ་གི་ཡོད་ན། དེ་ནང་བཞིན་ཞུས་པ་ཡིན་ན་འགྲིག་གི་རེད་ཟེར་ལབ་ནས་འདུག་སེ་བཀའ་གནང་བ་རེད་ཟེར་གསུངས། དེའི་གཞི་བཟུང་བཞིན་ད་ད་ལྟ་ང་ཚོ་མཆོད་པ་ཕུལ་ཡས་དང་དེ་དེ་ཨ་ནི་ད་ཅིག་རྒྱ་གར་གྱི་ཡུལ་གྱི་རྒྱལ་པོ་ཆེན་པོ་ལ་ཡ་བསྙེན་བཀུར་ཕུལ་སྟངས་ད་གཅིག་པ་གཅིག་རྐྱང་ཞིག་ཆགས་ཀྱི་ཡོད་ས་རེད། ད་རྒྱ་གར་གྱི་ཡུལ་གྱི་རྒྱལ་པོ་ཆེན་པོ་དེ་ཚོ་དང་པོ་ཕེབས་དུས་ཙམ་པ་ལ་ཡ་དང་པོ་ཨ་ནི་ང་ཚོ་ནམ་རྒྱུན་ད་ལྟ་ཨརྒྷཾ་པཱདྱཾ་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་ཟེར་གྱི་ཡོད། འོ་དེ་ན་ཨརྒྷཾ་འདི་ད་ཆུ་ཆགས་ཡོད་ར། ཆུ་ཡི་ནང་དང་པོ་འདི་ག་རེ་ལབ་ན་ཕྱག་འཁྲུ་བའི་ཚབ། ལག་པ་འཁྲུ་བའི་ཟེར་བ་དང་ཕལ་སྐད་བརྒྱབ་ན་ལག་པ་འཁྲུ་བའི་ཟེར་ཕྱག་འཁྲུ་བའི་ཚབ་རེད། ཨ་ནི་པཱདྱ་ལབ་ཡས་དོ། འོ་འདི་ཞབས་འཁྲུ་བའི་ཚབ་བྱས། ཨ་ནི་ད་ཨིན་ཛ་མཱ་ནམ་ཟེར་གྱི་དོ། ཨིན་ཛ་མཱ་ནམ་ཟེར་གྱི་དོ། འདི་ག་རེ་ལབ་ན་ཞལ་ཟས་ཁ་ཆུ་བཤལ་རྒྱག་ཡིན་ན་ཁོའི་མི་ལོ་ཞལ་ཟས་ཟེར། ཨ་ནི་ཀྲོ་ཀྱང་ནམ་ཟེར་དེ་ཨ་ནི་སྐུ་ཁྲུས་གསོལ་ཡིན་ཟེར་ད། གཟུགས་པོ་ལ་ཡང་སྐུ་ཁྲུས་གསོལ་ཡིན་ཟེར་རེད་ཟེར། ད་དེ་ནས་ཨ་ནི་ག་ཟེར་བ་རེད། སྐུ་ཁྲུས་ཚར་ནས་ཡང་ནང་ལ་ཕེབས་དུས་ཙམ་པ་ལ་ཨ་ནི་མེ་ཏོག་གི་འདི་སྤུས་པས་ཟེར་ག་མེ་ཏོག་ད་རྒྱ་གར་ཡིན་ན་མེ་ཏོག་འདི་ལ་མེ་ཏོག་གཡོག་སྟངས་ལ་གཉིས་འདུག་མེ་ཏོག་ཡང་ནམ་རྒྱུན་མེ་ཏོག་ཕྲེང་བ་ལ་ཡང་བརྒྱུས་ནས་ཨ་ནི་མེ་ཏོག་པདྨ་ཟེར་ག་པདྨ་ཟེར་དང་སིལ་མ་ཟེར་མང་པོ་ཡོད་ར། སིལ་མ་ལབ་ན་ཡང་དེ་སྡེར་མ་ནང་ལོགས་ལ་ཡང་མེ་ཏོག་གི་ལོ་མ་རེ་རེ་མར་བཤིག་ནས་ཨ་ནི་དེ་བཞག་འདུག་ཟེར་ནས་གཏོར་ཡས་ཆོག་ད། དེའི་མེ་ཏོག་གི་མཆོད་པ་རེ་ཆགས་ཡོད་ན། འོ་དེ་མེ་ཏོག་སིལ་མ་དང་པདྨ་དང་ད་དེ་འདྲ་མང་པོ་དང་ད་གཅིག་བསྡུས་བཞག་རྒྱུ་དེ་མེ་ཏོག་གི་ཕྲེང་བ་ཟེར་བ་དང་། འོ་ད་རྒྱ་གར་དེ་ཚོ་ནམ་རྒྱུན་ཡིན་ན་རྒྱ་གར་སྐུ་མགྲོན་སླེབས་སོང་ན་ལམ་སང་མེ་ཏོག་དེ་འདྲ་གཡུག་དང་འོ་དེ་བཟོ་རེད་ཟེར་མེ་ཏོག་ཨ་ནི་བདུག་སྤོས་དེ་ད་ནམ་རྒྱུན་སྤོས་རང་ར་བདུག་སྤོས་བྱས། ཨ་ནི་མར་མེ་དེ་སྣང་གསལ། ད་ཅིག་ཡར་སྐུ་མགྲོན་གདན་འདྲེན་ཞུས་ཚར་ནས་ནག་ཁུང་ནང་ལ་བཞག་ན་འགྲིག་མ་ར། ཨ་ནི་ཅིག་ཡར་སྤར་དགོས་ར། ད་དེ་དེ་རེད་ཟེར། སྣང་གསལ་བྱས། མེ་ཏོག་བདུག་སྤོས་ཁ་བདུག་སྤོས་ཨ་ལོ་གི་རྒྱན་དེ་ར། ད་ཐུགས་ཀ་ལ་དྲི་ཆུ། ཐུགས་ཀ་ལ་དྲི་ཞིམ་པོ་དེ་འདྲ་བྱུག་ད་སྐུ་ཁྲུས་གསོལ་ཚར་ར། ཨ་ནི་དྲི་མ་ཁ་ཡ་ཅིག་ད་ཅིག་ཐུགས་ཀ་དེ་ལ་དྲི་བྱུག་ཡ་བྱས། ཨ་ནི་ཞལ་ཟས། ཞལ་ཟས་འདི་ད་སྐུ་མགྲོན་གྲོད་ཁོག་སྟོང་པ་བཞག་ན་འགྲིག་མ་ར། ཨ་ནི་ཞལ་ལག་བཀྱག་ཡའི་ཚུལ་འདྲ་དེ་རེད་ཟེར། ཨ་ནི་ད་ཞལ་ལག་བཀྱག་པའི་སྒང་ལ་ཨ་ནི་ཅིག་གི་རོལ་མོ་དེ་ནི་ད་རོལ་མོ་དེ་རིང་སང་ཉིན་ང་ཚོ་ཁ་ལག་ཟ་དུས་དེ་རེད། གཞས་སྙན་པོ་དེ་འདྲ་བཏང་ར། འོ་དེའི་ཚབ་ཏུ་ད་རོལ་མོ་དཀྲོལ་ཡ་དེ་ནི་ཟེར་ད། འོ་ད་དེ་རོལ་མོ་དེ་འདྲ་གཏོང་གི་དེ་འདྲ་འདུག་ཨ་ནི་རྒྱ་གར་གྱི་དཔོན་པོ་ཆེན་པོ་དེ་འདྲ་དམག་མིའི་དཔོན་པོ་དེ་འདྲ་འདུག་ད། དམག་མི་ཚོ་གིས་ཨ་ནི་ ཞལ་ལག་མཆོད་པ་ལ་ཕན་ནས་ད་ཞེ་པོ་རྡུང་གི་འདུག་བན་བ་ཇ་ནས་ཞིག་ལེན་ད་རྒྱག་པ་ཚོ་ད་དེ་འདྲའི་འགྲོ་ཞིག་རྡུང་ཡ་གི་ལུགས་སྲོལ་ད་འདི་ད་ལྟ་ཡིན་འདུག་ཨ། འོ་དེ་འདྲ་རེད་ཤག་ཨ་ནི་རྒྱ་གར་ཆང་ས་དེ་འདྲའི་སྐབས་ལ་ནི་རྦད་དེ་ཞེ་པོ་རྡུང་གི་འདུག་རྡུང་གི་འདུག་འོ་དེ་འདྲའི་འགྲོ་ཞིག་ཡིན་ས་རེད། འོ་དེ་རེད་ཤག་ད། ད་འགྲོ་སྟངས་འགྲོ་འདི་རེད། ད་དེའི་སྒང་ལ་རྒན་སྐྱོབ་དཔོན་གྱིས་འཐད་པ་ཅིག་ག་རེ་གསུང་གི་འདུག་ལབ་ན། རྒན་སྐྱོབ་དཔོན་གྱིས་གསུང་ཡ་ལ་འདི། ད་ལྟ་རྒྱ་གར་གྱི་ཕུལ་ཡས་དེ་ད་ལྟ་ང་ཚོ་ཐ་ལིང་འདྲ་བོ་སྡེར་མ་ཆེན་པོ་ཅིག་ནང་ལོགས་ལ་ཡང་འདི་ཆུ་དང་ཅིག་ད་ཞལ་ཟས་ཀྱི་ཚབ་ལ་ལ་ཌུ་བཞག་ཡོད་པ། ལ་ཌུ་ཟེར་ཧ་གོ་ར། སེར་པོ་འདྲ་ཞིག་འདུག་འོ་འདི་བཞག་ཅིག་ད་འདི་ཆང་ས་འདི་ནང་བཞག་ཅིག་འདི་དཀྱིལ་མ་དེ་ལ་ཡང་མར་མེ་བཞག་ནས་འདི་ཅིག་ད་ནང་ལ་མནའ་མ་གསར་པ་སླེབས་སོང་ནས་འདི་ཅིག་ད་ནང་ཁོ་འདྲ་དེ་ལ་འདི་འདྲ་བྱས་ལུགས་སྲོལ་ཞིག་འདུག་འོ་འདི་ཡིན་རྒྱུ་འདི་ནང་ཚང་ཡོད། འདི་བོད་ལ་ཡང་སྔོན་མ་དང་པོ་རྒྱ་གར་ནས་ཚུར་ཆོས་དར་བའི་སྒང་ལ་ད་ག་རང་གནང་གི་ཡོད། བོད་པ་ཚོ་གིས་ད་ག་རང་བྱེད་ཀྱི་ཡོད་རེད། ད་འདི་ཨ་ནི་རྗེས་མ་ཇོ་བོ་རྗེ་བོད་ལ་ཕེབས་དུས་ཙམ་པ་ལ། ད་འདི་རྒན་བྱམས་ཆོས་གྲགས་གསུངས་འདུག་ད། ད་འདི་རྒན་བློ་བཟང་ངག་དབང་གསུངས་འདུག་མཁན་ཟུར་རིན་པོ་ཆེ་བློ་བཟང་ངག་དབང་། ད་འདི་ག་ཟེར་བ་རེད། ཇོ་བོ་རྗེ་བོད་ལ་ཕེབས་ནས་ཨ་ནི་བོད་པ་ཚོ་སྔོན་མ་དེ་འདྲ་བྱས་ད་ཨརྒྷཾ་པཱདྱཾ་པུཥྤེ་ཟེར་འདུག་སེ་སྒྲིག་གི་ཡོད་ཟེར་ར། ད་སྒྲིག་པའི་སྒང་ལ་མཆོད་པ་འདུག་སེ་བྱས་ནས་ཕུལ་བསྡད་ཡོད་ཟེར། ཨ་ནི་ཇོ་བོ་རྗེ་གིས་ད་དེ་འདྲ་ཕུལ་བ་ལས་ཨ་ནི་བོད་ཀྱི་ཆུ་དེ་ཨ་ནི་ག་རེ་ཟེར་ཁྱད་ཆོས་ཡན་ལག་བརྒྱད་ལྡན་ཟེར་ཅིག་ཡིན་ན་ཅིག་ད་དེ་འདྲས་ཀྱི་ད་ཁྱད་ཆོས་འདུག་ད་འདི་ག་རང་འདི་འདྲ་ཕུལ་བ་ལས་ཆུ་རྐྱང་རྐྱང་ཕུལ་བཞག་ན་བསོད་ནམས་ཆེ་ཡ་ཡོང་ས་རེད་ཟེར་དེ་འདྲ་གསུངས་པ་རེད། དེ་གསུངས་པ་ནས་བཟུང་ནས་ད་བོད་པ་ཚོ་གིས་ཨ་ནི་ཏིང་བདུན་ཚར་དེ་ཡོན་ཆབ་རང་ནམ་རྒྱུན་ཨརྒྷཾ་པཱདྱ་གི་ཚབ་བྱས་ལ་ད་ཆུ་རྐྱང་རྐྱང་ཕུལ་ཡས་ལུགས་སྲོལ་དེ་འདུག་ཆགས་པ་རེད་ཟེར། ད་འདི་རྒན་བློ་བཟང་ངག་དབང་གསུངས་འདུག་ད་རྒན་སྐྱོབ་དཔོན་བྱང་རྩེ་མཁན་ཟུར་རིན་པོ་ཆེ་རྒན་སྐྱོབ་དཔོན་དེ་འདྲ་གསུངས་འདུག་འོ་འདུག་ཟེར། ད་འོ་དེ་འདྲ་དེ་འདྲ་འདྲ་བོ་ཞིག་ཡིན་ས་རེད་བསམ་གྱི་འདུག་ད་འདི་ཁུངས་དེ་གཞུང་དེ་འདྲ་གས་མཐོང་མ་སོང་། ད་དེ་འདྲའི་རྒན་ཚོས་གསུང་རྒྱུན་དེ་འདྲ་འདུག་ཞུ་ཡ་ཡིན། འོ་ཡ། ད་ལྟ་ནི་མ་ཨོཾ་ཨ་བྷི་ནནྡ་ཏེ་ཧཱུྃ་ཟེར་ཡ་ད་དེ་འགྲོ་ར། ད་དེའི་ཁ་ཐུག་ལ་ད་ད་ཉིན་ང་ཚོ་ཁ་སང་ནང་མཆོད་ཀྱི་ཁ་སང་ཨོཾ་ནང་མཆོད་སྐབས་ཨོཾ་ཨ་བྷི་ནནྡ་ཏེ་ཧཱུྃ་ཟེར་ཡ་དེ་ཀ་པཱ་ལི་འདུག་ཁ་ཕྱེ་བཞག་ཡ་ར། ཁ་ཕྱེ་བཞག་ཡ་ར། ད་དེ་རིང་ཨོཾ་ཨ་བྷི་ནནྡ་ཁ་སང་ང་ཚོ་གསང་ཡ་མེད་པ། ག་ཡིན་ལབ་ན་ནང་མཆོད་དེའི་ནང་ལོགས་ལ། ནང་མཆོད་དེའི་ནང་ལོགས་ལ་སྒྲུབ་གཞི་དེ་བདུད་རྩི་ལ་བསྒྱུར་རྒྱུ་ཡོད་པའི་སྐད་ཆ་ར། དེ་དུས་བསྒྱུར་ཡོད་མ་རེད། ད་ནང་མཆོད་བྱིན་གྱིས་བརླབས་ཚར་བའི་རྗེས་ལ་ཡ་ད་བསྒྱུར་ཚར་བའི་ཁུལ་རེད། ད་ཨོཾ་ཨ་བྷི་ནནྡ་ཏེ་ཧཱུྃ་ཟེར་དུས་ཙམ་པ་ལ་ཨ་ནི་སྦོམ་པོ་མཐའ་དག་རྩེ་སྦྱར་བས་ཟེར་ལབ། སྦོམ་པོ་ཟེར་ན་མཐེ་བོང་ཟེར་བ་ད། སྦོམ་པོ་ཟེར། མཐའ་དག་ཟེར་ཡ་དེ་མཐའ་ཟེར་ཡ་དེ་མཐེ་ཆུང་ཟེར་བ་ར། དེའི་སྒང་མ་ལྟག་མ་དེ་ལ་འདི་བར་ད་སྲིན་ལག་ཟེར་བ་ང་ཚོ། འོ་ལ་མཐའ་དག་ཟེར་བ་དེ་ཟེར་བ། ད་སྲིན་ལག་དེ་ལ་མིང་མང་པོ་ཞིག་འདུག་སྦོམ་པོ་བྱས། མ་ཟེར་ཁ་ཟེར་དགོངས་དག་མཐའ་དག་བྱས། སྲིན་ལག་བྱས། མིང་མེད་ཡོད་ཅེས། ད་ག་འདྲ་ཁོ་རང་ལ་ཡང་མིང་གི་རྣམ་གྲངས་མང་པོ་ཞིག་ད་འདིར་ད། ད་འདི་ལ་ཡང་ཁོ་རང་ལ་སྲིན་ལག་ཟེར་ཡ་འདྲ་བོ་བྱས། ཨ་ནི་མིང་མེད་ཟེར། ད་རྒྱུད་ཀྱི་གཞུང་ནང་ལོགས་ལ་ཐ་སྙད་མི་འདྲ་མི་འདྲ་མང་པོ་བེད་སྤྱོད་གནང་གི་འདུག་ད་དོན་གཅིག་མིང་གི་རྣམ་གྲངས་ལ་ད་སྲིན་ལག་ཞེས་མིང་མེད་ཡིན་ཞེས་བེད་སྤྱོད་གནང་གི་འདུག་ད་མཁྱེན་སོང་། འོ་འདི་འོ་སྦོམ་པོ་མཐའ་དག་རྩེ་སྦྱར་བས། རྣལ་འབྱོར་རིག་པས་རྟག་ཏུ་གཅེས་ཟེར། ད་བདེ་མཆོག་གི་རྩ་རྒྱུད་ནང་ཐོན་གྱི་ཡོད། འོ་དེ་ད་འདུག་བྱས་ནས་ནི་བླང་དགོས་རེད་ཟེར། འདུག་བྱས་ནས་ནི་ད་འདི་ཕུལ་བའི་སྒང་ལ་ཡང་འདུག་བྱས་ཨོཾ་ཨ་བྷི་ནནྡ་ཏེ་ཧཱུྃ་ཟེར་ད་ནང་མཆོད་འདུག་བྱས་ད་ཡིན་རྒྱུ་ཁྲོ་བོ་བདུད་རྩི་འཁྱིལ་པ། ཨ་ནི་མཆོད་པ་ལ་གནས་པའི་བགེགས་འདི་ད་ཁྲོ་བོ་བདུད་རྩི་འཁྱིལ་པ་དཔག་ཏུ་མེད་པ་སྤྲུལ་གྱི་ཡོད། དེ་དང་མཉམ་དུ་ལ་ཡ་ད་འདུག་སེ་ནང་མཆོད་གཏོར་བའི་སྒང་ལ་ཨ་ནི་སྙིང་ག་ཁ་ཐུག་ཡིན་གཅིག་མིན་གཅིག་སྙིང་ག་ཁ་ཐུག་འདུག་སེ་ཨ་ནི་གཏོར་བ་རེད་ཟེར། འདུག་སེ་ཁ་ཤས་ཨེ་འདྲ་འདྲ་ཕྱིན་འདི་ནོར་ཡིན་ཟེར་བསམ་གི། ཁ་ཤས་ཨེ་འདྲ་ཕྱིན་འདུག་ནང་མཆོད་ད་ཞེ་པོ་ཉམས་ཆེ་བའི་ཁུལ་དུ་ཕྱིན་ན་དེ་འདྲ་ཡིན་བསམ་པ་རེད། དེ་འདྲ་འདྲ་བྱས་ད་སྙིང་ག་ཁ་ཐུག་འདུག་སེ་གཏོར་བ་རེད་ཟེར། སྤྱིར་བཏང་ནས་ཕྱག་རྒྱ་ཟེར་ཡས་དེ་གལ་ཆེན་པོ་ད་ཡིན་ས་དེ་ནི་རྒྱུད་པ་གྲྭ་ཚང་གི་ཕྱག་རྒྱ་ནི་མང་ཆེ་མི་མངོན་པའི་ཚུལ་དུ་ཞེ་པོ་ཅིག་མངོན་གསལ་དོད་པོ་བྱེད་རྒྱུ་ཡོད་མ་རེད་ཟེར་རྒན་ཚོས་གསུངས་ཡོད། འོ་འདུག་སེ་རེད་ཤག་ད།